མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་དགུ་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་34བ། ཁྱིམ་བདག་སྡུམ་བྱེད་ཀྱི་ལེའུ་འདི་སྒྲོག་འདོན་ཟིག་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། དགེ་སློང་གི་དགེ་འདུན་ཆེན་པོ་བརྒྱ་ཕྲག་13དང་ཐམས་ཅིག་ཏུ་བཞུགས་སོ། དེའི་ཚེ་ཡུལ་དེ་ན་སྤྲང་བོ་500ཙམ་ཞིག་རྟག་ཏུ་སངས་རྒྱས་དང་དགེ་འདུན་ལ་བརྟེན་ཏེ་འཚོའོ། ཞེས་སྤྲང་བོ་དེ་དག་འདི་སྙམ་དུ་སེམས་སོ། ད་བདག་ཅག་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་སྙམ་ནས། སངས་རྒྱས་གང་ན་བ་དེར་ལྷགས་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བདག་ཅག་ནི་སངས་རྒྱས་དང་དགེ་འདུན་གྱི་ཐུགས་རྗེས་འཚོ་བར་གྱུར་ཏེ། ད་བདག་ཅག་རབ་ཏུ་འབྱུང་ངོ་ཞེས་གསོལ་བ་དང་། དེ་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ཏོ། བདག་ཅག་ནི་སངས་རྒྱས་དང་དགེ་འདུན་གྱིས། ངས་བསྟན་པའི་ཆོས་ནི་རྣམ་པར་དག་པ་སྟེ། བཙན་ཉེན་དང་། ཕྱུག་དབུལ་མེད་དོ། དཔེར་ན་ཆུ་བཏང་བས་ནི་བཙན་ཉེན་དང་ཕྱུག་དབུལ་དང་བཟང་ངན་ཀུན་འཁྲུ་སྟེ། ཆུས་བཀྲུས་ན་མི་འདག་པ་མེད་དོ། དཔེར་ན་མེ་དང་འདྲ་སྟེ། རི་དང་བྲག་དང་གནམ་སའི་བར་ན་དངོས་པོ་ཆེན་པོ་དང་ཆུང་ངུ་གང་ཡང་མི་ཚུགས་པ་མེད་དོ། གཞན་ཡང་ངའི་ཆོས་ནི་ནམ་མཁའ་དང་འདྲ་སྟེ། སྐྱེས་པ་དང་བུད་མེད་དང་ཁྱེའུ་དང་བུ་མོ་དང་ཕྱུག་པོ་དང་དབུལ་བོ་དང་། གང་སུ་ཡང་རུང་མི་ཆད་པ་མེད་དེ། ཡིད་བཞིན་དུ་སྤྱོད་དུ་གནང་ངོ་ཞེས་སྤྲང་བོ་རྣམས་ཀྱིས་ཐོས་ནས་རབ་ཏུ་དགའ་མགུ་རངས་ཏེ། ལྷག་པར་སངས་རྒྱས་ལ་རབ་ཏུ་འབྱུང་ངོ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བདེ་བར་འོངས་སོ་ཞེས་བཀའ་སྩལ་བ་ཙམ་གྱིས། སྐྲ་དང་ཁ་སྤུ་རིང་ཕྱིས་ཏེ། ངུར་སྨྲིག་གྱོན་པའི་དགེ་སློང་དུ་གྱུར་ནས་བསྙེན་པར་རྫོགས་སོ། བཅོམ་ལྡན་འདས་ཀྱིས་ཆོས་བསྟན་པས་ལུས་དང་སེམས་རྣམ་པར་གྲོལ་ཏེ། ཟག་པ་ཟད་ནས་དགྲ་བཅོམ་པར་གྱུར་ཏོ། དེའི་ཚེ་ན་ཡུལ་དེ་ན་གནས་པའི་ཁྱིམ་བདག་དང་། ཚོང་དཔོན་རིགས་ཆེ་ཞིང་མཐོ་བ་རྣམས། མི་ལྟོ་བ་དག་སངས་རྒྱས་ཀྱིས་རབ་ཏུ་འབྱུང་ངོ་ཞེས་ཐོས་ནས། མཉེས་ཤིང་བྱེད་པར་གྱུར་ཏེ། འདི་སྐད་དུ། གལ་ཏེ་བདག་ཅག་བཅོམ་ལྡན་འདས་དང་འཕགས་པའི་དགེ་འདུན་སྤྱན་དྲངས་ཀྱང་བསོད་ནམས་བྱེད་ན། རིགས་ངན་མི་ལྟོ་བ་ལས་རབ་ཏུ་འབྱུང་བ་དེ་དག་ཇི་ལྟ་བར་བདག་གི་སྟན་ལ་བཞག་ཅིང་སྣོད་ལ་འབག་པར་བྱ་ཞེས་སྨྲས་སོ། དེའི་ཚེ་རྒྱལ་བུ་རྒྱལ་བྱེད་ཀྱིས་སངས་རྒྱས་དང་དགེ་འདུན་རྣམས་བྱོན་ལ་སྤྱན་དྲངས་ནས། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། སངས་རྒྱས་དང་དགེ་འདུན་རྣམས་སྤྱན་འདྲེན་གྱི། མི་ལྟོ་བ་གསར་དུ་ཞུགས་པ་རྣམས་ནི་མ་ལགས་སོ། ཞེས་དེ་ཉིད་གདུགས་ཚོད་ཀྱི་ཐད་ཀར་སངས་རྒྱས་དང་དགེ་འདུན་སྤྱན་དྲངས་པར་གཤེགས་ནས། མི་ལྟོ་བའི་དགེ་སློང་མ་བོས་པ་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཁྱེད་ནི་ཡོན་བདག་གིས་མ་བོས་ཀྱི། ཞིང་གི་དགྲ་མར་ཉིད་དུ་དང་ལ་ས་བོན་མ་བཏབ་པ་རྨོས་པར། རང་སྐྱེ་བའི་འབྲས་ལོངས་ལ། ཡོན་བདག་གི་ཁྱིམ་དུ་གསར་ཤོག་ཅིག་ཅེས་བཀའ་སྩལ་ཏོ། དགེ་སློང་དེ་དག་བཀའ་སྩལ་བ་བཞིན་དུ། དགྲ་བཅོམ་པའི་རྫུ་འཕྲུལ་གྱིས། ཞིང་གི་དགྲ་མར་ཉིད་དུ་སོ་སོ་ནས་འབྲས་ཀྱི་ལྷུང་བཟེད་བཀང་སྟེ། སྤྱོད་ལམ་མཛེས་པར་སྟེང་གི་ནམ་མཁའ་ལས་ངང་པའི་རྒྱལ་པོ་ལྟར་རྒྱལ་བུ་རྒྱལ་བྱེད་ཀྱི་ཁྱིམ་དུ་ལྷགས་ནས། རིམ་བཞིན་དུ་འཁོད་དེ་འབྲས་ལ་ཟའོ། དེའི་ཚེ་ན་རྒྱལ་བུ་རྒྱལ་བྱེད་ཀྱིས་དགེ་སློང་དེ་དག་སྤྱོད་ལམ་མཛེས་པར་རྫུ་འཕྲུལ་གྱི་སྟོབས་ཀྱིས་ནམ་མཁའ་ལས་འོང་བར་མཐོང་ནས། ལྷག་པར་དགའ་མགུ་རངས་ཏེ་ངོ་མཚར་རྨད་དུ་གྱུར་ནས། བཅོམ་ལྡན་འདས་ལ་འདི་ལྟ་བུའི་འཕགས་པ་གཟི་བརྗིད་དང་ཡོན་ཏན་དང་ལྡན་པ་སྤྱོད་ལམ་མཛེས་པར་ལྷགས་པ་ཕྱོགས་གང་ནས་སྐྱེས་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་རྒྱལ་བུ་རྒྱལ་བྱེད་ལ་འདི་སྐད་ཅེས་གསོལ་ཏོ། འདི་དག་ཤེས་པར་འདོད་ན་ལེགས་པར་ཉོན་ཅིག་དང་ཁྱོད་ལ་བསྟན་པར་བྱའོ། དགེ་སློང་འདི་དག་ནི་རྒྱལ་བུས་མ་བོས་པའི་དགེ་སློང་དག་ཡིན་ཏེ། རྒྱལ་བུས་མ་བོས་སོ་སོ་ནས་ཞིང་གི་དགྲ་མར་ཉིད་ནས་འབྲས་བླངས་ནས་ཟ་བ་ཡིན་ནོ། དེ་ནས་རྒྱལ་བུ་རྒྱལ་བྱེད་ཀྱིས་དེ་སྐད་ཅེས་གསུངས་པ་ཐོས་ནས་ཤིན་ཏུ་ངོ་ཚ་ཞིང་འགྱོད་དེ། བདག་ནི་གཏི་མུག་གིས་གདུངས་པས་འཕགས་པ་ངོ་མ་འཚལ་ཏོ་ཞེས་སྨྲས་ནས། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱི་ཡོན་ཏན་ནི་བསམ་གྱིས་མི་ཁྱབ་སྟེ། སྤྲང་བོ་འདི་དག་ནི་ཡུལ་འདི་ན་ཤིན་ཏུ་ཡང་རིགས་ཆུང་ཞིང་ངན་པ་ལགས་ན། འདིར་འཇིག་རྟེན་འདིའི་བདེ་བ་འདི་ཐོབ་ལ། ཡུན་རིང་བོའི་དོན་ཡང་རྙེད་པར་གྱུར་ཏེ། བཅོམ་ལྡན་འདས་འཇིག་རྟེན་དུ་གཤེགས་པ་ནི་དོན་འདི་དག་འབའ་ཞིག་གི་སླད་དུ་གཤེགས་སོ། གཞན་ཡང་བཅོམ་ལྡན་འདས་སྤྲང་བོ་འདི་དག་གི་སྔོན་དགེ་བའི་རྩ་བ་ཅི་བསྲུངས་ཤིང་བསོད་ནམས་ཀྱི་ལས་གང་ལ་ནན་ཏན་བགྱིས་པས། བཅོམ་ལྡན་འདས་དང་འཕྲད་དེ་རྣམ་པར་གྲོལ་བར་གྱུར། སྡིག་པ་ཅི་བགྱིས་ན་ཐོག་མ་བཙས་ནས་སྤྲང་བོར་སྐྱེས་ཏེ་དབུལ་ཕོངས་པར་གྱུར། བཅོམ་ལྡན་འདས་ཀྱིས་རྒྱལ་བུ་རྒྱལ་བྱེད་ལ་བཀའ་སྩལ་པ། སྔོན་འདས་པའི་བསྐལ་པ་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པ་འདས་པའི་ཕ་རོལ་ན། འཛམ་བུའི་གླིང་འདིར་གྲོང་ཁྱེར་ཝཱ་ར་ཎ་སི་ཞེས་བྱ་བ་ན། རི་དྲང་སྲོང་ལྷག་ཞེས་བྱ་བ་ལ། སྔོན་ཡང་སངས་རྒྱས་མང་པོ་ཞིག་བཞུགས་ཏེ། སངས་རྒྱས་འཇིག་རྟེན་དུ་མ་གཤེགས་པ་ན་ཡང་། རང་སངས་རྒྱས་དག་དེ་ན་གནས་ཏེ། རི་དེ་ལ་རང་སངས་རྒྱས་མེད་ན་ཡང་། ང་མངོན་པར་ཤེས་པའི་དྲང་སྲོང་དག་གནས་སོ། དེའི་ཚེ་ན། རི་དེ་ལ་དྲང་སྲོང་2000་ཞིག་གནས་ཏེ། ཕྱི་ཞིག་ན་ལྟས་ངན་ཞིག་གིས་ལོ་12་ཀྱི་བར་དུ་ཆར་མི་འབབ་བོ་ཞེས་ལུང་བསྟན་པ་དང་། དེའི་ཚེ་ན་ཡུལ་དེ་ན་ཁྱིམ་བདག་ཕྱུག་པོ་ལོངས་སྤྱོད་དང་ལྡན་པ་སྡུམ་བྱེད་ཅེས་བྱ་བའི་དྲུང་དུ་སོང་སྟེ། ཁྱིམ་བདག་དེ་ལ་བདག་ཅག་རབ་ཏུ་བྱུང་བ་དྲང་སྲོང་1000་པོ་འདི་དག་གི་ལོ་12་ཀྱི་བར་དུ་ཟས་དང་སྐོམ་ཡོད་དམ། དེས་སྨྲས་པ། བདག་ཅག་ལ་ཁྱེད་ཀྱིས་འཕགས་པ་རྣམས་གུད་དུ་མི་གཤེགས་པར་བཞུགས་སུ་གསོལ། དེ་ནས་ཡང་དྲང་སྲོང་1000་དེར་ལྷགས་ནས། ཁྱིམ་བདག་སྡུམ་བྱེད་ལ། བདག་ཅག་ལ་ཡང་ལོ་12་ཀྱི་བར་དུ་ཟས་དང་སྐོམ་དགོས་སོ་ཞེས་སྨྲས་པ་དང་། ཁྱིམ་བདག་གིས་བང་མཛོད་སྲུང་བ་ལ་འཕགས་པ་འདི་རྣམས་ཀྱི་འཚོ་བ་ལོ་12་ཀྱི་བར་དུ་འབྱོར་རམ་ཞེས་དྲིས་པས། མཛོད་སྲུང་གིས་འབྱོར་རོ་ཞེས་གསོལ་ནས། ཁྱིམ་བདག་དེས་དྲང་སྲོང་2000་གི་འཚོ་བ་སྦྱོར་བའི་ལས། མི་500་བསྐོས་ནས་བསོད་སྙོམས་སྦྱོར་དུ་བཅུག་གོ། དེའི་ཚེ་ན། ལས་མི་དག་བསོད་སྙོམས་ཀྱི་དབྱེ་བྱེད་པ་ལ་ཡུན་རིང་སྐྱོ་སྟེ་འདི་སྐད་ཅེས་སྨྲས་སོ། བདག་ཅག་འདི་ལྟར་རྟག་ཏུ་ཉོན་མོངས་པར་གྱུར་པ་ནི་སྤྲང་བོ་འདི་དག་གི་ཕྱིར་རོ་ཞེས་སྨྲས་སོ། དེའི་ཚེ་ན་ཁྱིམ་བདག་དེས་གདུགས་ཚོད་ལ་རྟག་ཏུ་སྐྱེལ་འདྲེན་པའི་ལས་མི་གཅིག་བསྐོས་སོ། སྐྱེལ་འདྲེན་དེ་ལ་ཁྱི་ཞིག་ཡོད་དོ། ཁྱི་དེ་ཡང་རྟག་ཏུ་སྐྱེལ་འདྲེན་གྱི་ཕྱིར་བཞིན་དུ་འགྲོ་བ་ལས། ཉིན་ཞིག་སྐྱེལ་འདྲེན་པ་བརྗེད་པ་དང་། ཁྱི་དེ་གདུགས་ཚོད་ཀྱི་དུས་སུ། དྲང་སྲོང་དེ་དག་གི་དྲུང་དུ་སོང་ནས་སྐད་ཆེན་པོ་བྱུང་སྟེ་ཟུག་པ་དང་། དྲང་སྲོང་དེ་དག་ཀྱང་ཁྱི་ཟུག་པ་ཐོས་ནས། གདུགས་ཚོད་ལ་བབ་པར་ཤེས་ཏེ། བསོད་སྙོམས་ལ་གཤེགས་སོ། ཕྱི་ཞིག་ན་དྲང་སྲོང་དེ་དག་བསོད་སྙོམས་ཀྱི་བྱ་བ་བྱས་ནས་ཁྱིམ་བདག་ལ་འདི་སྐད་ཅེས་སྨྲས་སོ། ཁྱིམ་བདག་ད་ནི་ཆར་པ་ཡོང་གི། ཞིང་བ་དག་ཞིང་ལས་བྱེད་དུ་ཆུག་ཅིག་ཅེས་བསྒོ་བ་དང་། ཁྱིམ་བདག་གིས་ཀྱང་ཞིང་བ་རྣམས་ཞིང་ལས་བྱེད་དུ་བཅུག་སྟེ། ནས་དང་གྲོ་དང་འབྲུ་མང་ཞིག་རྨོས་སོ། དེ་ནས་ཕྱི་ཞིག་ན། འབྲུ་རྨོས་པ་རྣམས་ཐམས་ཅད་དུ་ཀུ་བར་སྐྱེས་ནས་ཁྱིམ་བདག་ཡ་མཚན་དུ་གྱུར་ཏེ། དྲང་སྲོང་རྣམས་ལ་འདི་དག་དོན་མེད་པར་མི་འགྱུར་རམ་ཞེས་སྨྲས་པ་དང་། དྲང་སྲོང་གིས་སྨྲས་པ། དོན་མེད་པར་མི་འགྱུར་གྱིས། དུས་སུ་ཆུ་བཅུ་བ་ལ་སོགས་ཏེ་ལས་བྱོས་ཤིག་ཅེས་སྨྲས་སོ། ཞེས་རིང་པོ་མ་ལོན་པར། ཀུ་བ་ཀུན་ཆར་སྐྱེས་ནས་གས་ཏེ་བལྟས་པས། ཅི་དང་ཅི་རྨོས་པ་བཞིན་དུ་དེ་དང་དེ་དག་ཀུ་བའི་ནང་ཀུན་གང་བར་སྐྱེས་ཏེ། ཁྱིམ་བདག་རབ་ཏུ་དགའ་མགུ་ནས་བང་བ་ཀུན་ཀྱང་གང་བར་གྱུར་ཏོ། ལས་བྱེད་པའི་མི་500་བོ་ཡང་དེ་ལྟ་བུ་དག་མཐོང་ནས་འགྱོད་པའི་སེམས་སྐྱེས་ཏེ། བདག་ཅག་གིས་ནི་ཚིག་ངན་པས་འཕགས་པ་ལ་སྨད་དོ་ཞེས་འགྱོད་ཚངས་བྱས་སོ། སོ་སོ་ནས་བདག་ཅག་ཀྱང་མ་འོངས་པའི་དུས་ན་འཕགས་པ་དང་འཕྲད་ཅིང་རྣམ་པར་གྲོལ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། སྤྲང་བོ་500་བོ་འདིས་ཚིག་ངན་པ་སྨྲས་པས་སྐྱེ་བ་500འི་བར་དུ་རྟག་ཏུ་སྤྲང་བོར་གྱུར་ཏོ། འགྱོད་ཚངས་བྱས་ཏེ་སྨོན་ལམ་བཏབ་པས་ང་དང་འཕྲད་དེ་འཁོར་བའི་མཐར་ཕྱིན་ཏོ། རྒྱལ་པོ་འདི་ལྟར་རིག་པར་བྱའོ། དུས་ཚོད་དེ་ན་ཁྱིམ་བདག་ཕྱུག་པོ་སྡུམ་བྱེད་དེ་ནི་ང་ཡིན་ནོ། བང་མཛོད་སྲུང་བ་དེ་ནི་རྒྱལ་བུ་རྒྱལ་བྱེད་ཡིན་ནོ། ཉིན་ཞིག་བཞིན་དུ་སྤྱན་འདྲེན་པ་དེ་ནི་རྒྱལ་བུ་ཨུ་ཏྲ་ཡ་ན་ཡིན་ནོ། དེའི་ཚེ་ཁྱི་དེ་ནི་ཁྱིམ་བདག་སྐད་སྙན་ཡིན་ཏེ། དེའི་དབང་གིས་སྐྱེ་བ་ཐམས་ཅད་དུ་སྐད་སྙན་པར་གྱུར་ཏོ། དེའི་ཚེ་ན་ལས་བྱེད་པའི་མི་500་བོ་ནི་དགྲ་བཅོམ་པ་500་བོ་འདི་དག་ཡིན་ནོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་ནས། འཁོར་མང་པོ་རྣམས་ཁ་ཅིག་གིས་འབྲས་བུ་དང་པོ་ཐོབ་པ་ནས་འབྲས་བུ་བཞི་པའི་བར་དུ་ཐོབ་པར་གྱུར་ཏོ། ཁ་ཅིག་གིས་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས། བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའ་འོ། ཁྱིམ་བདག་སྡུམ་བྱེད་ཀྱི་ལེའུ་སྟེ་34་པའོ།